ད་དེ་ནས་ད་ལྟ་དེང་སང་སྐད་ཆ་བཤད་ཡག་དེ་མི་འབོར་ཞིབ་བཤེར་དེ་རེད། ཨ་ནི་ད་ལྟ་དེའི་ཐོག་ལ་བསམ་ཚུལ་མང་པོ་བཤད་མཁན་ཡོད་པ་རེད། བཤད་དགོས་ཀྱི་རེད། བསམ་ཚུལ་མང་པོ་ཡོད་པ་རེད། ཡོད་དགོས་ཀྱི་རེད། ང་རང་ལ་ཡིན་ན་བསམ་ཚུལ་མང་པོ་ཡོད། སྤྱིར་ནས་མི་འབོར་ཞིབ་བཤེར་གྱི་ནང་ལ་མི་སྒེར་གྱི་གནས་ཚུལ་ཐོ་འགོད་བྱེད་རྒྱུ་དེ་ཧ་ཅང་མང་དྲགས་པ། ཁ་གསལ་དྲགས་པ་དེ། ཁ་གསལ་དྲགས་པ་རེད། དེ་འདྲ་ཡིན་ཙང་མི་འབོར་ཞིབ་བཤེར་དེ་དོན་དངོས་ཆ་ལ་མི་འབོར་ཞིབ་བཤེར་གཅིག་པུ་མ་ཡིན་པ་དེ་ལ་གཞན་པའི་གི་དམིགས་ཡུལ་ཆེན་པོ་ཡོད་པ་དེ་ད་བཤད་མ་དགོས་པ་རེད། ད་དེ་ལ་གཞན་པའི་གི་དམིགས་ཡུལ་ག་རེ་རེད་ཟེར་ན། ཕལ་ཆེར་སྡུག་ས་ནས་བཤད་པ་ཡིན་ན་དེང་སང་སྤྱི་ཚོགས་ནང་ལ་ཁོ་རང་ད་གང་ཟག་སྒེར་གྱི་གནས་ཚུལ་དེ་གཞན་ལ་སྤྲད་བྱས་ནས་དེ་གི་བརྒྱུད་ནས་ཁེ་བཟང་ཟ་མཁན་ཁོང་བསྡད་ཀྱི་ཡོད་རེད། ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་འདྲའི་གི་ཐོག་ལ་དམིགས་ཡུལ་སེམས་ཡོད་མ་རེད་ཟེར་ལབ་ན། ལབ་ཐུབ་མ་རེད་དྲན་འདུག་ཕལ་ཆེར་དམིགས་ཡུལ་སེམས་ཡོད་པའི་གི་ཡོད་ཆོག་གི་རེད། དེ་ལ་གཞན་པ་ད་དམིགས་ཡུལ་མང་པོ་ཅིག་སེམས་ཡོད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ད་ལྟའི་གི་འགེངས་ཤོག་དེ་མི་འབོར་ཞིབ་བཤེར་གཅིག་པུའི་གི་ཆེད་དུ་མིན་པ་དེ་ཨ་ནི་ཁ་གསལ་བོ་ཞེ་དྲག་རེད་ཤག་དེ་གི་ཆ་ནས་ད་རང་ཉིད་དེའི་ནང་ལ་ཁ་ཇུས་གཏོགས་ཁ་སྐད་ཅིག་བྱས་མེད། བྱེད་ཐུབ་ཀྱི་མི་འདུག་ཟེར། རྣམ་པ་ཚོས་མ་བྱས་ན་ཡག་པོ་ཡོད་རེད། རྒྱུ་མཚན་དེའི་ཆ་ནས་གཅིག་རེད། རྒྱུ་མཚན་གཞན་པ་དེ་ད་ལྟ་འཛིན་སྐྱོང་ནང་ལ་ཡོད་བསྡད་ཀྱོག་བདམས་ཐོན་སྤེན་པ་ཚེ་རིང་ལ་སོགས་པའི་གི་འཛིན་སྐྱོང་གི་མ་བྱས། ཨ་ནི་གྲོས་ཚོགས་ནང་ལ་གི་ཆ་སུ་ཡིན་ན་གང་ཡོད་གང་ཡོད་པ་དེ་གཅིག་ཁྲིམས་བཤེར་ཁང་ནང་ལ་སུ་ཡོད་པ་ཚང་མ་དེ་གི་མང་གཙོ་བཅའ་ཁྲིམས་ཀྱི་མང་གཙོ་སྒྲོམ་གཞི་གི་འགྲོ་སྟངས་བྱས་པ་ཡིན་ན་མི་མང་གི་བདམས་ཐོན་ཅིག་བྱས། ཁྲིམས་ལུགས་ལྟར་གྱི་སྣ་གཅིག་དམ་བཅའ་ཅིག་བྱེད་དགོས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་མི་མང་གིས་བདམས་པ་རེད། དེ་ནི་ཁྲིམས་ལུགས་ལྟར་གྱི་ཨ་ནི་འགྲོ་སྟངས་དེ་ད་ལྟ་ཚར་ཡོད་མ་རེད། དེ་འདྲ་ཡིན་ཚར་དུས་ཨ་ནི་ཁྲིམས་མཐུན་ཆགས་ཡོད་མ་རེད། སུ་གཅིག་ད་ཁྲིམས་མཐུན་མེད་པའི་གི་ཨ་ནི་ཅིག་མི་མང་ཅིག་ཡིན་མདོག་མདོག་འདྲ་ཅིག་འགྲོ་བསྡད་མཁན་དེ་ཚོ་གི་ཅིག་བཀོད་ཁྱབ་ག་འདྲ་ཅིག་གཏོང་བ་ཡིན་ན་ད་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། དང་པོ་གལ་ཆེ་ཤོས་དེ་སོ་སོ་ལངས་བསྡད་སའི་གི་རྐང་པ་འཇོག་སའི་གི་སྒྲོམ་གཞི་དེ་ཁྲིམས་མཐུན་གྱི་ཐོག་ལ་ཁ་ཕྱོགས་དགོས་ཡ་དང་བཟོ་དགོས་ཡ་དེ་ཁ་ཚ་དགོས་གཏུགས་ཀྱི་ལས་འགན་རེད་དེ། མང་གཙོ་གི་འགྲོ་ལུགས་རེད་དེ། ད་རྣམ་པ་ཚོ་ཧ་གོ་ཡོད་རེད་བ། ད་ལྟ་ཁྲིམས་མཐུན་གྱི་ཆགས་མེད་བ། སྐབས་སྔོན་མའི་གྲོས་ཚོགས་ཀྱི་གྲོས་ཚོགས་གསུམ་ཆ་གཉིས་ལྷག་གི་རྒྱབ་སྐྱོར་གྱི་འོག་ནས་ཁྲིམས་ཞིབ་ཁང་ནང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཚང་མ་ཕྱིར་འབུད་བཏང་ཚར་བ་རེད་བ། དེ་ནས་བཟུང་སྟེ་དེ་ནས་ད་ངན་པ་ལག་འབྲེལ་གྱིས་གཅིག་གིས་གཅིག་ལ་གནོད་བརྗེ་རེས་བྱས་ནས་ཕར་བྱས་ཚུར་བྱས་ནས་མཐའ་མའི་མཐའ་དོན་ལ་ཁོ་ཁྲིམས་ཞིབ་ཁང་ནང་ལ་མི་ཁྲིམས་མཐུན་གྱི་མི་སླེབས་ཐུབ་མེད་བ། དེ་མ་སླེབས་ཚར་བའི་གཞུག་ལ་ཨ་ནི་ད་འཛིན་སྐྱོང་དང་གྲོས་ཚོགས་འཐུས་མི་སུ་དེ་ཡིན་ན་ཅིག་ཁྲིམས་མཐུན་གྱི་ཐོག་ནས་སྣ་གཅིག་དམ་བཅའ་དེ་བྱུང་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། ད་དེ་བརྒྱུད་རིམ་དེ་རྣམ་པ་ཚོ་ཧ་གོ་ཡོད་རེད། ད་གལ་ཆེན་པོ་བརྩིས་མ་བརྩིས་དེ་སོ་སོ་གི་མི་རིགས་ལ་ལ་རྒྱ་ཡོད་མེད་དེ་ཡི་མཐར་ཐུག་བསྡད་པ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། རྒྱུ་མཚན་དེ་དག་ལ་བརྟེན་བྱས་ནས་ཨ་ནི་ད་ལྟ་འཛིན་སྐྱོང་གི་བཀོད་ཁྱབ་དེ་ཚོ་ང་ཚོ་དང་ལེན་བྱེད་ཐུབ་མ་རེད། དང་པོ་འཛིན་སྐྱོང་གི་བཀོད་ཁྱབ་ལ་དང་ལེན་བྱས་ནས་ཀྱི་ཆ་ཤས་ལེན་པ་ལ་འཛིན་སྐྱོང་གི་སྒྲོམ་གཞི་དེ་ཡང་ཁྲིམས་མཐུན་གྱི་ཐོག་ལ་ཁ་སྦྱོར་ཐུབ་དགོས་ཀྱི་རེད། བཟོ་ཐུབ་དགོས་ཀྱི་རེད། དེ་བཟོ་རོགས་བྱེད། ང་ཚོ་འབོད་སྐུལ་ཞུ་གི་ཡོད་རེད་ཡ། རེད་བ། ཁྱེད་རང་ཚོ་མིན་པ་ཡིན་ན་ཅིག་ཡིན་མདོག་མདོག་ཅིག་འགྲོ་བསྡད་ཡ་དེ། དེ་རིང་དུས་ཚོད་སྤུས་ཐུབ་པ་རེད། དེ་ནི་སང་ཉིན་དུས་ཚོད་སྤུས་ཐུབ་མ་རེད་ད་དེ། ད་དེ་ནས་ཨ་ནི་ད་རྒྱ་མི་རིགས་ཀྱིས་ང་ཚོ་བོད་པའི་གི་ཚེ་སྲོག་དེ་རྩེད་མོ་རྩེ་བསྡད་ཀྱི་ཡོད་པ། བོད་ནང་ལ་ད་ཧ་གོ་གི་ཡོད་རེད། ཡོངས་གྲགས་རེད། བོད་ནང་གི་མི་དེ་ཚོ་གིས་ང་ཚོ་གི་ཚེ་སྲོག་དེ་རྩེད་མོ་མ་རྩེ་རོགས་བྱེད་ཟེར་ནས་ད་གཞས་ཀྱི་བརྒྱུད་ལམ་ནས་གཏོང་བྱས་ནས་ད་ས་གྲགས་གནམ་གྲགས་ཆེ་བ་རེད། རྒྱ་མི་རིགས་ཀྱིས་བོད་པའི་གི་བོད་པ་མི་རིགས་ཀྱི་ཚེ་སྲོག་དེ་རྩེད་མོ་རྩེ་བསྡད་ཀྱི་འདུག་ཨ་ཡ། ད་དེ་འདྲ་ཅིག་རེད་ད། མི་རིགས་གཞན་ཞིག་གི་མི་རིགས་གཞན་ཞིག་གི་ཚེ་སྲོག་དེ་རྩེད་མོ་རྩེ་སར་སླེབས་ཡོང་དུས་ད་ག་འདྲ་ཅིག་ཆགས་པ་རེད་དེ་གནས་སྟངས། རེད་བ། དེ་ཡོངས་གྲགས་རེད་ད་དེ། ད་དེང་སང་བོད་ནང་ལ་རྒྱ་མི་གིས་བོད་པའི་ཚེ་སྲོག་རྩེད་མོ་རྩེ་བསྡད་ཡོད་རེད། དེས་མ་ཚད་བོད་ཕྱི་ལོགས་ལ་རང་དབང་ལུང་པའི་ནང་ལ་ཨ་ནི་རྒྱ་མི་མི་རོབ་རྒྱབ་བྱས་ནས་ད་ལྟ་ཉེ་ཆར་ཧྥ་རན་སི་ལ་བོད་པ་གཅིག་གི་ཚེ་སྲོག་རྩེད་མོ་རྩེ་བ་རེད། ད་འཛིན་སྐྱོང་དང་གྲོས་ཚོགས་གང་ཡང་རུང་བའི་གི་རྣམ་འགྱུར་གང་ཡང་མ་བསྟན། བདམས་ཐོན་སྤེན་པ་ཚེ་རིང་གིས་ད་དུང་དེ་གི་གནས་ཚུལ་དེ་ཆུང་ཆུང་བཟོ་ཡག་གི་ཆེད་དུ། ཁེ་ན་ཌ་ལ་ཡོད་བསྡད་ཆོག་གི་ཅིག་བརྩེ་དུང་དང་འབྲེལ་བའི་ཐོག་ནས་ལག་གཉིས་ཤོར་ཆོག་གི་བོད་རིགས་ནང་ས་གི་གནས་ཚུལ་ཐད་དང་། ཧྥ་རན་སི་ལ་རྒྱ་མི་གིས་བོད་པའི་ཚེ་སྲོག་རྩེད་མོ་རྩེ་བྱས་ནས་བོད་པ་ཟེར་བ་དེ་གཉིས་གཅིག་པ་བཟོ་བྱས་ནས། ངོ་བོ་གཅིག་པ་བྱས་ཆེ་ཆུང་གཅིག་པ་བཟོ་བྱས་ནས་སྐད་ཆ་དེ་འདྲ་བཤད་པ་རེད་བ། ད་ཧ་ཅང་གི་ཚབས་ཆེན། ཧ་ཅང་གི་བློ་ཕམ་དེ་ཚོ་རེད་བ། རྒྱ་མི་གིས་བོད་པའི་ཚེ་སྲོག་རྩེད་མོ་རྩེ་བསྡད་པ་དེའི་ཐོག་ལ་སྐད་ཆ་བཤད་མ་ཐུབ་པ་ག་རེ་བྱས་པ་རེད་ཁོང་ཚོ། ཁོང་ཚོ་གིས་མི་བཤད་ན་སུས་བཤད་དགོས་ཀྱི་རེད་ད། འོ་དེ་རེད། ཨ་ནི་ཚིག་གཅིག་བཤད་ཐུབ་མེད་བ། ཚིག་གཅིག་བཤད་མ་སོང་བ། དེ་འདྲ་ཡིན་ཚར་དུས་ད་ལྟའི་འཛིན་སྐྱོང་ནང་ལ་བསྡད་བཞག་མཁན་གྱི་དམ་ཐོག་སྤེན་ཚེ་གི་བཀོད་ཁྱབ་དེ་ཚོ་ལ། ཁོ་རང་གི་ལས་ཀ་བྱེད་སྟངས་བོད་མི་རིགས་ལ་འགན་འཁྱེར་སྟངས་ཀྱི་ཆ་ནས་ནི་མ་འདང་བ་དང་མ་འགྲིག་པ་དང་ནོར་འཁྲུལ་ཆེན་པོ་ཡོད་པ་ཡིན་ཙང་། ནི་ང་ཚོ་གིས་དེའི་བཀོད་ཁྱབ་ལ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་འོ་དེ་འདྲ་བྱས་ཞུ་ཡ་རེད། དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ང་རང་གི་བསམ་ཚུལ་ད་ག་རང་ཡིན། གཞན་པ་ལ་ད་ག་རང་ཡོད་པ་རེད་དེ། དེ་ཚོ་ཁ་གསལ་པོ་ཐོག་ནས་ཤེས་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ད་སྔས་མ་ར་ཤི་ཡ་གི་གསར་ཁང་ཅིག་ལ་ཨ་ནི་དམ་ཐོག་སྤེན་པ་ཚེ་རིང་གིས་གོང་ས་མཆོག་གི་ཡང་སྲིད་ཀྱི་ཆེད་དུ་རྒྱ་ནག་གིས་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་རེད་ཟེར་ནས་སྐད་ཆ་ཅིག་བཤད་པ་རེད་བ། ད་ལྟ་ཁོ་རང་གིས་བཤད་མེད། ར་ཤི་ཡའི་གསར་ཁང་གིས་ནོར་བཞག་ཟེར་ཡོད་ན་འདྲ། རྫུན་བཟོ་བྱས་ཤག་ཟེར་ཡོད་ན་འདྲ་ཅིག་རེད་ཡ་ཟེར། རེད་ཅིག་རེད་བཞག་དེའི་ཐོག་ལ་ཚང་མ་ཁོ་རང་ཚོ་གིས་ནོར་བཞག་གང་ལྟར་ལབ་སོང་། ཨི་མེལ་སླེབས་སོང་། ཡིག་ཆ་ཡོད། ཚང་མ་ནོར་འཁྲུལ་གཏོང་ཚར་ཡིན་ཟེར་ནས་བཤད་པ་རེད་བ། ཡིན་ན་ཡང་ད་གསར་ཁང་དེའི་གི་དྲ་རྒྱ་ནང་བྱས། བཙན་བྱོལ་སྒྲིག་འཛུགས་ཀྱི་དྲ་རྒྱ་ནང་བྱས། ཀྱི་དྲ་རྒྱ་ཆེ་ཁག་ནང་ལ་དེའི་སྐོར་ལ་སྐད་ཆ་ན་ཅིག་མེད་པ་རེད་ད། ར་ཤི་ཡ་གི་གསར་ཁང་གིས་ག་རེ་བྱས་ཡོད་མེད་ཨེ་འདྲ་བྱས་སོང་ཟེར། དཔང་རྟགས་ཡིག་ཆ་འདི་ཡིན་ཟེར་ནས། དངོས་གནས་བྱས་ན་ར་ཤི་ཡ་གསར་ཁང་དེ་གིས་ནོར་ཡོད་པ་ཡིན་ན་ཁོ་རང་ཚོ་གིས་ནོར་བཞག་ཟེར་ནས་ཁོ་རང་ཚོ་གི་དྲ་རྒྱ་ནང་ལ་གཏོང་དགོས་རེད་བ། དེ་ཡང་གཏོང་ཡོད་མ་རེད། དེ་ནས་ཡིན་ཙང་རེད། ད་སྤེན་པ་ཚེ་རིང་གིས་སྔས་མ་བཤད་བསྡད་ཡ་དེ་ཚོ་རྫུན་མ་བཤད་དེ་རེད། ཁོ་ཧམ་པ་བཤད་བྱས་ནས། མེད་ན་ཡོད་མདོག་མདོག་བྱས། ཁོ་རང་གིས་བཤད་ཡོད་པ་100%་རེད་དེ། ད་དེ་ཡག་པོ་ཅིག་མ་བྱུང་དུས་ཨ་ནི་ཁ་དེ་འདྲའི་གཡོག་བྱས་ནས་གནས་སྐབས་གནས་སྐབས་མ་སྦས་བྱས་ནས། ཉི་མ་དང་ཟླ་བ་དེ་འདྲའི་སྤུས་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། དེ་རེད། དེ་འདྲ་བྱེད་དུས་དེའི་ཐོག་ལ་ཡང་དེ་འདྲའི་གི་ནི་ནག་ཉེས་ཆེ་བའི་གི་སྐད་ཆ་དེ་འདྲ་བཤད་ཙང་། དེ་ཚོ་ཁ་གསལ་ཕྱི་གསལ་ནང་གསལ་ཁ་གསལ་གཏིང་གསལ་མ་བཟོ་བ་ཡིན་ཙང་། ནི་ད་ལྟའི་འཛིན་སྐྱོང་གི་ཅིག་མིང་འཁྱེར་བྱས་ནས་བཀོད་ཁྱབ་བཏང་ཡང་དེ་ཚོ་ལ་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་རེད་བ། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་དེ་ཚོ་རྒྱུ་མཚན་ཆེན་པོ་རེད། དེ་རྙོག་དྲ་ཆེན་པོ་རེད་དེ་ཚོ། ཕྱོགས་གཅིག་ནས་ཅིག་ཕྱི་གསལ་ནང་གསལ་ཞེ་པོ་བྱས་ཡིན། ཞེ་པོ་བྱེད་དགོས་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་ཕྱི་གསལ་ནང་གསལ་བྱེད་དགོས་ས་དེ་ཚོ་ག་བྱེད་འདུག་མི་འདུག་རེད་བ། ག་རེ་བྱེད་འདུག་དེ་མི་མང་ཧ་གོ་གི་ཡོད་རེད། ད་མི་མང་གི་འགན་འཁྱེར་དགོས་ཀྱི་རེད་དྲན་འདུག་དེས་འགན་འཁྱེར་བྱས་ནས་མི་རིགས་ལ་ཅིག་ཞེན་ཁོག་འདྲ་ལ་རྒྱ་ཡོད་པ་ཡིན་ན། རེད་བ། ཁ་བ་གངས་ཅན་པའི་གི་ཅིག་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་འདུག་མི་འདུག་ཁོ་གིས། བསམ་ཤེས་བྱེད་འདུག་མི་འདུག་ཕྱོགས་ཆུང་མཁན་སོ་སོ་དགའ་ཕྱོགས་ཉེ་ཕྱོགས་གང་ཡིན་རུང་བ་བཅས་ཀྱི་ཆེད་དུ་ཨ་ནི་ལས་ཀ་བྱེད་བསྡད་པ་དེ་གི་འགྲིག་ས་རེད་མ་རེད། ལ་ཐག་ས་རེད་མ་རེད། འོ་དེ་ཚོ་གསལ་གསལ་ཏིང་ཏིང་བཟོ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། དེ་འདྲའི་གི་ད་རྒྱུ་མཚན་ཁ་ཤས་འདུག་ད་དུང་ད་ཡང་བཤད་པ་ཡིན་ན་ད་དུང་མང་པོ་ཡོད་རེད། དེ་འདྲར་བརྟེན་བྱས་ནས་ད་ལྟའི་གི་འཛིན་སྐྱོང་གི་བཀོད་ཁྱབ་དེ་ཚོ་ལ་ང་ཚོ་དོ་སྣང་བྱེད་ཐུབ་མ་རེད། བྱེད་ཡ་ཁོ་རང་མེད་པ་རེད་ད། ཁོ་རང་ཚོ་གི་འགྲོ་སྟངས་དང་འདུག་སྟངས་དང་ལས་ཀ་བྱེད་སྟངས་དེ་ལ་ལྟ་བསྡད་དུས་ང་ཚོ་ལ་བཀོད་ཁྱབ་བཏང་ཡ་གི་དབང་ཚད་ཁོ་མེད་པ་རེད་གི། འདི་འདྲ་བྱེད་ཤོག་འདི་འདྲ་བྱེད་མ་ཡིན་ཟེར་ནས་བཤད་ཡ་གི་དབང་ཚད་ཁོ་མེད་པ་རེད་ད། འོ་དེ་འདྲ་བྱས་ཞུ་ཡ་ཡིན།